ལུགས་ཞེས་པ་དེ་ནང་སེམས་ཀྱི་གནས་ལུགས་རེད། གཤིས་སམ་བབས་དེ་ནང་སེམས་དེ་ལ་བྱང་ཆུབ་སེམས་རྒྱུད་ལ་གནས་པའི་གང་ཟག་ཅིག་ནི་དེ་གི་རང་བཞིན་གྱིས་གཞན་གནོད་བྱེད་ཀྱི་སྤང་འགྲོ་བ་རེད། གཞན་ཕན་བྱེད་ཀྱི་སྒྲུབ་ཡོང་གི་ཡོད་རེད། དཔེར་ན་མི་བསམ་གཏན་ཤེས་ཟེར་དེ་གི་སྦྱིན་པ་ཡང་གཏོང་གི་ཡོད་རེད། བཟོད་པ་ཡང་སྒོམ་གི་ཡོད་རེད། ཚུལ་ཁྲིམས་ཡང་སྲུང་གི་ཡོད་རེད། བཟོད་པ་ཡང་ཡོད་རེད། ཕར་ཕྱིན་ལྔ་ཚང་ཡོང་གི་རེད། དཔེར་ན། དེ་ཤེས་རབ་ལ་བརྟེན་ནས་ཁ་ཅིག་ཤེས་རབ་ལ་བརྟེན་ནས་དེ་ཡང་ཨོ་ལས་རྒྱུ་འབྲས་རྣམ་གཞག་ཤེས་པ་ཡོད་དེ་ཤེས་ལ་གཏོང་གི་རེད། ཁ་ཅིག་རང་བཞིན་གྱིས་བྱང་ཆུབ་སེམས་རྒྱུད་ལ་དུད་འགྲོ་སྲོག་ཆགས་ཐམས་ཅད་ནང་ན་དེ་བརྩེ་བ་ཞིག་ཡོང་ནས་གཅིག་ལ་མི་འཚེ་བ། ཁོ་ཚོ་བརྒྱ་ཕྲག་མང་པོ་མཉམ་དུ་བསྡད་མཉམ་དུ་འཚོ་བ་སྐྱོང་གནོད་འཚེ་མེད་པ་བསྡད་ཡོད་རེད། ཨོ་དེ་བྱང་ཆུབ་སེམས་ཀྱི་རང་གཤིས་རེད། དེ་བས་དེ་ལ་དེ་ལ་གཤིས་ཟེར་ལ། བབས་ཀྱི་གནས་ལུགས་དེ་ནང་སེམས་ན་བྱམས་བརྩེ་རྒྱུན་ཡོང་ན་དེ་སེམས་ལུས་ངག་གི་བྱ་བ་ཐམས་ཅད་ལ་གཤིས་དེ་ལ་ཡོང་གི་ཡོད་རེད། གཤིས་ཞེས་ལུས་ངག་གི་བྱ་བ་ལ་གོ་དགོས་ཀྱི་ཡོད་རེད། དེ་བས་ན་ཨོ་བྱང་ཆུབ་སེམས་ཀྱི་ཡོན་ཏན་དེ་དེ་ལྟ་བུ་དུད་འགྲོ་སྲོག་ཆགས་སུའི་རྒྱུད་ལ་ཡོང་ནའང་ཨོ་དུག་སྦྲུལ་དང་སྡིག་པ་རང་ཅན་ཐམས་ཅད་རྒྱུད་ལ་ག་རེ། ཐམས་ཅད་རང་གི་བུ། མ་གི་བུ་ས་བུ་གི་མ་ས་ཁོ་ཚོ་དེ་ས་རེད་པས་དེ་ཐམས་ཅད་རང་བཞིན་ག་རེ། ད་བདག་གཙོ་བོ་ཡིན་ན་དེ་ད་བདག་འདིའི་ཆེད་དུ་ན་དེ་ད་རང་གི་མི་ཡིན་ན་དེ་ད་མི་ཡིན་ན་གི་མི་ཁ་ཤས་མི་བཟང་པོ་རེད། འཛམ་བུ་གླིང་འདྲ་དེ་མི་བཟང་པོ་སྐད་གྲགས་ཆེ་ག་འདྲ་སླེབས་སོང་། མི་ངན་པ་ག་འདྲ་ཅིག་ལས་ཀ་ག་རེ་བྱེད་ཡོད་རུང་དེ་ག་རེ་བྱེད་དུ་དེ་ལྟ་བུ་ད་དེ་མི་དེའི་གནས་སྟངས་མི་མ་རེད། སེམས་ཀྱི་གནས་ལུགས་རེད། མི་དེ་གི་རྒྱུད་ལ་སེམས་ཀྱི་རང་གཤིས་སེམས་ཀྱི་གནས་ལུགས་ནི་བསམ་གཏན་ཡོད་ཡོང་དེ་ཡིན་ན་དེ་ནི་སེམས་ལུས་ངག་གི་བྱ་བ་རང་བཞིན་བཟང་པོ་ཀྱང་དེ་ལ་བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་སོ། སངས་རྒྱས་ཞེས་པ་དེ་བྱང་ཆུབ་སེམས་ཤུགས་ཀྱིས་འབོད་པ་དེ་རང་གཟུགས་རེད་དེ། དང་པོ་བྱང་ཆུབ་སེམས་དཔའ་དེ་ནི་སངས་རྒྱས་སོ། དང་པོ་གཞན་ཕན་གྱི་བློ་རྒྱུད་ལ་ཆེན་པོ་ཡོང་བ་མི་སྲིད། དེ་ནི་དེ་གི་བདག་འཛིན་བྱང་ཆུབ་སེམས་གཞན་ཕན་བློ་དེ་གི་བདག་འཛིན་དེ་འཁྱགས་རོམ་གྱི་མེ་ཤོར་ན་ཤོར་ཏེ་དེ་ནི་མཐར་ཐུག་དེ་ནི་དོན་དམ་གྱི་བདེན་པ་སངས་རྒྱས་དེ་འོ། སེམས་དངོས་གནས་དེ་བདག་རྐྱེན་གཉིས་མི་འདུག་ས་ཧ་གོ་སོང་། དེ་ནི་ད་ལྟ་ཤིན་ཏུ་སྒྲིབ་པ་ཐོག་མ་སྤོང་བ་ཡོད་འོ། རང་གི་སེམས་གནས་ལུགས་དེ་རང་མཐོང་སོང་ན་དེ་ནི་བདག་རྐྱེན་གཉིས་མེད་པ་ཧ་གོ་དེ་ཤིན་ཏུ་སྒྲིབ་པ་སྤོང་གསུང་གི་རེད། གཤིས་སམ་བབས་ཀྱི་གནས་ལུགས་དེ་འདི་ལ་ཧ་ཅང་དེ་ནི་ཐ་མ་ཕལ་ཆེར་འདིར་བགྲོ་གླེང་གནང་ཡང་ཅང་རྒྱ་ཆེན་མོ་བསམ་བློ་གཏོང་འདི་གཅིག་པོ་དེ་ནི་དེ་རིང་འཁོར་འདས་གཉིས་ཀ་ཏག་ཏག་དེ་ནི་ལག་པ་དེ་ནི་བཞག་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད། དེ་རང་བཞིན་དེར་བསམ་བློ་བཏང་ནས་དེ་སྒོམ་དགོས་རེད། བསམ་བློ་བཏང་དགོས་རེད། དེ་ལ་དེ་རིང་བྱང་ཆུབ་སེམས་དཔའི་ཡོན་ཏན་སངས་རྒྱས་ཀྱིས་མ་གསུངས་ནས་ཨོ། གྲོགས་ཕན་ཚུན་གཉིས་ཡོང་ན་ཕན་ཚུན་གྱི་བྱམས་བརྩེ་ཡོང་ན་ཁྱོད་འཚོ་བ་ག་རེ་འདུག་བདེ་བ་ག་རེ་འདུག་ཨོ་མ་ཤེས་པ་རེད་སྙམ་དུ་བསྡད་འགྲོ་གི་རེད། དེ་སུའི་ཡོན་ཏན་ད་བྱམས་བརྩེ་ཡོན་ཏན་རེད། ཕན་ཚུན་ཡོང་། ཨོ་ཁ་ཤས་གྲོགས་གྲོགས་བཤད་ཀྱི་འདུག་ད་ག་རེ། ད་བདག་འཛིན་གཙོ་བོ་ང་གཅིག་པུ་ཡག་པོ་བསྡད་དགོས་བསམ་ན་དེ་ཅི་རང་གཤིས་དེ་ད་རང་གཤིས་དེ་རེད་དེ། བདག་འཛིན་གྱི་རང་གཤིས་འཁོར་བ་སྡུག་བསྔལ་ངན་སོང་གསུམ། ཨོ་བྱང་ཆུབ་སེམས་དཔའི་རང་གཤིས་དེ་གནས་སྐབས་མཐོ་རིས་མཐར་ཐུག་སངས་རྒྱས་གོ་འཕང་། དེ་ལ་ད་ཆོས་ཀྱི་གཤིས་སམ་བབས་ཀྱི་གནས་ལུགས་བསྟན་སོང་། ཁ་ཁ་མ་རེད། གསར་དུ་བཟོས་པ་མ་རེད་དེ་སེམས་ཀྱི་རང་གཤིས་རེད། ཆོས་ཕུང་བརྒྱད་ཁྲི་སངས་རྒྱས་སྒྲུབ་པ་གཅིག་བྱས་པ། དེ་ལ་ས་སྐྱ་དགེ་ལུགས་རྙིང་མ་བཀའ་བརྒྱུད་དང་འཛམ་བུ་གླིང་ད་ལྟ་སངས་རྒྱས་བསྟན་པ་ཉི་མ་ལྟར་ཤར་རེད། དེ་མ་དགོས་དེ་ནི་འཛམ་བུ་གླིང་ལ་ཆོས་ལུགས་དེ་ཡོད་ཚད་དེ་ཐམས་ཅད་མཐར་ཐུག་དམིགས་ཡུལ་འདི་བདེ་བ་དེ་ཐོབ་པ་ཐབས་ཁོ་ན་བཤད་ཀྱི་ཡོད་རེད། དེ་ལ་ཁ་ཤས་ཚེ་སྔ་སོ་ཡོད་རེད། ཁ་ཤས་ཚེ་སྔ་སོ་མེད་པའི་ཆོས་ལུགས། ཨོ་སྐྱེ་བ་སྔ་སོ་ལས་རྒྱུ་འབྲས་མེད་པའི་ཆོས་ལུགས་འཛམ་བུ་གླིང་ལ་གཅིག་མ་གཏོགས་ཡོད་མ་རེད། ཨོ་དེ་ཕོ་མ་འཛམ་བུ་གླིང་གི་མི་ལ་དེ་སུ་དང་སུ་ཡིན་ན་དེ་ད་དེ་རང་གི་ཆོས་ལུགས་མཛད་རིགས་ཀྱི་ལམ་སྲོལ་དེ་ཡོད། ང་འདི་ནས་འགྲོ་འདི་ནས་སླེབས་བསམ་ནས་དེ་ཆོས་གྲགས་དཔེ་མོ་ཊ་བ་ནི་མོ་ཊ་ནི་ལམ་ཁ་ཡོད་རེད། ཨོ་མོ་ཊ་ཡོད་རེད་ཟེར་ན་ལམ་ཁ་དགོས་ཡོད་རེད། དེ་ལམ་ཁ་ག་ནས་འགྲོ་ག་ནས་འགྲོ་ཚད་རང་ལ་ཡོད་རེད། དེ་རིང་ཆོས་ལུགས་མེད་པ་ཟེར་རྒྱུ་ད་རང་གི་ཁོ་ཐག་བཀར་ནས་ད་ས་གོ་རུང་རང་གི་འགྲོ་གི་ཡོད་རེད། དེ་ཐམས་ཅད་ཁོ་ཚོ་སླེབས་ཚར་ཡང་ད་ཅིག་ཡོང་མི་ཅིག་ཤེས་གི་མ་རེད་དེ། ཡིན་ནའང་ཁོ་ཆོས་ལུགས་དེ་ཡོང་ནས་བཟུང་སྟེ་དེ་ཚར་དེ་མི་རྟག་པ་ཡོང་ཆོག་ཆོས་ལུགས་ཐམས་ཅད་དེ་གཅིག་གཅིག་རོགས་བྱེད་གི་ཡོད་རེད། མི་ཡག་སྟེར་གི་ཡོད་རེད། དེ་རེད་དེ་མི་རྟག་པ་དེ་སྡུག་པོ་རེད་དེ་ཡང་མ་རེད་དེ། འཛམ་བུ་གླིང་ཆོས་ལུགས་ཐམས་ཅད་ཆོས་དེ་རེད་དེ། སེམས་དེར་བསམ་བློ་དང་སེམས་དེར་འགྲོ་ས་ལམ་ཡག་དགོས་གི་འདུག་བསམ་ན་དེ་དེ་རེད་དེ་རེད། མཐར་ཐུག་དེ་མི་འགྱུར་དེ་དེ་རིང་ནང་པ་སངས་རྒྱས་སྒྲུབ་པ་ཅིག་སངས་རྒྱས་སྒྲུབ་པ་དེ་གང་རེད་དེ་རེད། ཨོ། ད་དེ་ལ་ཐབས་དེ་རིགས་ད་མང་པོ་ཡོད་རེད། དེ་ལ་དེ་ཡི་ཐབས་མང་ཐབས་མང་དཀའ་བ་མེད་པ་དེ་ལ་ཐབས་ལ་སོ་བཟང་སྔགས་གསུམ་ལམ་རིམ་པ་གསུམ་བསྟན་ཡིན། ཨོ་དེ་རིགས་དེ་རིགས་དེ་མང་པོ་ཆགས་སོང་། དེ་རིགས་དེ་རིགས་ཁ་ཁ་རེད་ཁ་ཁ་རེད་བསམ་ནས་དེ་རིགས་དེ་ལྟ་བུའི་བསམ་བློ་གཏོང་དེ་རིགས་ནོར་སོང་མ་རེད། མཐར་ཐུག་དེ་རྩ་བ་དེ་ཧ་གོ་སོང་ཚར་ལ་དེ་རིགས་རྩ་བ་དེ་ཧ་གོ་སོང་། སངས་རྒྱས་བཅོམ་ལྡན་འདས་བཀའ་སོར་བཞག་འཇིག་རྟེན་གསུམ་མགོན་གྱི་གསུང་དེ། དང་དུ་བླངས་ནས་དེ་དེ་དང་དེ་ནི་རང་གི་གོ་བ་གི་སྟེང་ནས་དེ་ནི་ཧ་གོ་ཡ་ཡོད་རེད། གོ་བ་གི་སྟེང་ནས་སེམས་ཉམས་སུ་བླང་བའི་དོན་དག་ཐམས་ཅད་ཉམས་སུ་ལེན་དགོས་རེད། ག་རེ་གསུངས་ན་དེ་ནི་གྲུབ་མཐའ་ག་རེ་ཡིན་ན་བློ་ལྡོག་བཞི་གསུང་གི་ཡོད་རེད། དེ་ནི་བདེན་པ་གཉིས་གསུང་དགོས་རེད། མཐར་ཐུག་ཐུག་དེ་བདེན་པ་གཉིས་ལེན་དགོས་རེད། བདེན་པ་གཉིས་ཀྱི་ཀུན་རྫོབ་རྒྱུ་འབྲས་བསླུ་བ་མེད་པ་དེ། ཆོས་རྒྱུ་འབྲས་བསླུ་བ་ཧ་མོ་དེ་དག་དེ་འཛམ་གླིང་ནས་བདེ་བ་དང་སྡུག་བསྔལ་གཉིས་ཡོད་རེད། དེའི་ལྟར་སུ་བདེ་བ་དང་རང་དབང་ཡིན་བསམ་གི་ཡོད་མ་རང་དབང་མ་རེད། ལས་གཙོ་ཆེན་པོ་རེད། ས་བོན་དེ་རྒྱུ་དེ་གཙོ་ཆེན་པོ་རེད། རྒྱུ་དེ་རྒྱུ་ག་རེ་སྒྲུབ་ན་དེ་རེད། རྒྱུ་དགེ་བ་ལ་འབྲས་བུ་བདེ་བ། རྒྱུ་མི་དགེ་བ་འབྲས་བུ་རྒྱུ་མ་ཤེས་ལ་དེ་དེ་ད། སྟོང་གི་ལྟ་བ་དེ་རྒྱུ་སེམས་ནང་ཡོད་དེ་ཧ་གོ་བ་མ་རེད། ཨོ་སེམས་ལ་རྒྱུ་འབྲས་རེད་དེ་རེད། ད་ལྟ་དེ་འདི་འཇིག་རྟེན་གསུམ་མགོན་གྱིས་གསུངས་ནས་རྒྱུ་འབྲས་སྐད་ཅིག་བསམ་པ་རང་གཟུགས་ཡིན་གསུངས། འགྲོ་བ་རིགས་དྲུག་སོ་སོ་རྒྱུ་ལས་མ་བྱུང་གཅིག་ཀྱང་ཡོད་མ་རེད། རྒྱུ་དེ་གང་རེད་དེ། ཨོ་དོན་དུ་སེམས་ཀྱི་གནས་ལུགས་དེ་ད་སྤྱིའི་རྣམ་པ་སྣ་ཚོགས་རེད་དེ་སོང་བས་དེ་རེད། དེ་ལ་དེ་ནི་དེ་ལྟ་སྟེ་རྒྱུ་འབྲས་ཐེག་པ་གཙོ་བོ་སངས་རྒྱས་ཀྱི་དེ་ནི་རྒྱུ་ཡི་སྟོང་སོང་། ད་གསུང་གི་དོན་དེ་རེད། དྲང་ལུང་སོང་ན་དེ་དེ་རེད། མང་པོ་རྒྱུ་འབྲས་འགྲོ་སྟངས་མང་བས་དེ་རེད། བཀའ་རྒྱ་ཆེ་ལུང་དྲངས་མང་བ་ཡོད་རེད་དེ།